ལོངས་ཤོག། ད་ད་ལྟ་ང་རང་ཚོ་སྐབས་སུ་བབས་པའི་ད་བརྗོད་གཞི་དེ་ང་རང་ཚོའི་གསུམ་བཅུའི་སྒེར་ལངས་ཀྱི་ཨ་ནི་འབོད་སྒྲའི་སྒང་ལ་ཆགས་བསྡད་ཀྱི་འདུག། ད་དང་པོ་ཉིད་ལ་འབོད་སྒྲ་དེ་མ་ཞུ་གོང་ལ་ང་རང་གི་ལོ་རྒྱུས་ཐུང་ཐུང་ཅིག་ཞུ་གི་ཡིན། ད་འདས་པའི་ལོ་རྒྱུས་ནང་ལ་སྤྱི་ལོ་1940འི་ལོ་ལ་ཁམས་ངོ་ཆོད་ནས་ཨ་ནི་རྒྱ་ནག་ཏུ་བོད་ནང་ལ་འཛུལ་བྱས། ཨ་ནི་དེ་ནས་བོད་ནང་ལོགས་ལ་ཚུར་འཛུལ་བྱས། དེ་ནས་རིམ་པས་སྤྱི་ལོ་1951གི་བོད་ཟླ་ལྔ་པའི་ཚེས་23ཉིན་ལ། ཨ་ནི་དེའི་སྐབས་ཀྱི་བོད་གཞུང་དང་གོང་ས་མཆོག་ལ་བཀའ་འཁྲོལ་མེད་པའི་ཐོག་ནས་ཕ་གི་པེ་ཅིང་དུ་ཆིངས་ཡིག་དོན་ཚན་17འདུག་ཁོ་རང་ཚོས་བཟོས་གནང་བ་ཡོད་རེད། ཨ་ནི་དེ་འདྲའི་གཅིག་སྒང་ལ་ཆིངས་ཡིག་དོན་ཚན་17དེ་དེའི་སྐབས་ཀྱི་བོད་གཞུང་དང་གོང་ས་མཆོག་གི་བཀའ་འཁྲོལ་དང་དེ་འདྲའི་གི་སྐུ་ཅིག་མེད་པའི་སྒང་ལ་ཁོ་རང་ཚོས་བཟོ་དུས་ཙམ་པ་དེ་རྦད་ཁོ་རང་བཙན་གནོན་རང་རེད། ད་ག་ནང་བཞིན་གྱི་དེའི་སྐབས་སུ་བོད་འབངས་རེད། གཞུང་རེད། གོང་ས་མཆོག་རེད། དེ་འདྲའི་གི་བཙན་གནོན་སྐབས་སུ་དེ་འདྲའི་ཅིག་བཟོ་དུས་ཙམ་པ་ལ་ཨ་ནི་ང་རང་ཚོས་ད་རྡོག་རྡོག་རེ་ཞུས་པ་ཡིན་པ་ཡིན་ན་གཞི་རྩའི་ཐོབ་ཐང་མེད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ནས་བཙན་གནོན་གྱི་དེ་འདྲའི་ཅིག་ཆགས་པའི་སྒང་ལ་དེའི་དུས་ཚོད་ཀྱི་དུ་མི་མང་གི་ནང་ལོགས་རེད། བོད་འབངས་ནང་ལོགས་ལ་རེད། དེ་འདྲའི་ཅིག་ཡིན་དུས་ཙམ་པ་སེམས་ལ་ཡ་སེམས་འཚབ་ཆེན་པོ་ཞིག་དང་། ད་ག་ནང་བཞིན་གྱི་ད་ང་རང་ཚོའི་གི་བོད་དེ་ས་དེ་ཤོར་འགྲོ་ས་རེད་བསམ་ཡས་ཀྱི་དེ་འདྲའི་གི་དངངས་སྐྲག་ཅིག་དཀྱིལ་མ་ལ་ཡོང་གི་ཡོང་གི། དེ་ནས་ལོ་ཤས་ཅིག་ནང་ལོགས་ལ་སྤྱི་ལོ་1959འི་ལོ་ལ་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ཨ་ནི་རྒྱ་ནག་གཞུང་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་ཧམ་སེ་གི་འོག་ལ་ཨ་ནི་འཛིན་བཟུང་བྱས་ཡོད་པ་རེད། ཨ་ནི་དེའི་དུས་ཚོད་སྐབས་སུ་ད་ང་རང་གིས་ཞུ་འདོད་ག་རེ་བྱུང་སོང་ལབ་ན། སྤྱི་ལོ་1959འི་སྤྱི་ཟླ་3པའི་ཚེས་9ཉིན་གོང་ས་མཆོག་ལ་རྒྱ་ནག་གཞུང་གིས་ཕར་དམག་ཁང་གཅིག་ལ་གདན་འདྲེན་ཞུས་ཡོད་པ་རེད། ད་ག་ནང་བཞིན་གོང་ས་མཆོག་མཉམ་དུ་བཀའ་ཤག་བཀའ་བློན་གང་དགོས་ཅིག་མེད་པ། དེ་ནས་ད་ག་ནང་བཞིན་གྱི་གོང་ས་མཆོག་གི་སྐུ་སྲུང་ཡིན་ནའི་རེད། སྲུང་སྐྱོབ་ཀྱི་མི་ཆ་ཡིན་ནའི་རེད། དེ་འདྲའི་གི་སྐུ་ཅིག་མེད་པའི་ཐོག་ལ་གདན་འདྲེན་ཞུ་དུས་ཙམ་པ་ཨ་ནི་མི་མང་ནང་ལོགས་ལ་སེམས་འཚབ་ཤུགས་ཆེན་པོ་དང་། དེ་འདྲའི་ཅིག་ཡིན་དུས་ཙམ་པ་ཡར་གོང་ས་ཡར་ཞུས་རྗེས་མ་ཕེབས་རོགས་གནང་སོགས་ལ་དང་། ང་རང་ཚོས་ད་ག་ལབ་དགོས་རེད། རྒྱལ་ཁབ་ཅིག་གི་སྲུང་སྐྱོབ་བྱེད་ཀྱི་ཡོད་ན་རེད། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་ན་རེད། ང་རང་ཚོའི་མི་རིགས་དང་འདི་གི་བོད་འབངས་ཀྱི་བྱེད་དགོས་རེད་ལབ་དུས་ཙམ་པ་མ་ཕེབས་རོགས་རེད་ཟེར་ཡ་འདི་འདྲ་བྱས་བྱས། དེའི་ཉིན་མོ་སང་ཉིན་ཉིན་མོ་དེ་ལ་གསུམ་པའི་ཏ་རིག་10རེད། དེ་དུས་ཙམ་པ་མདོ་དབུས་བར་གསུམ་གྱི་མི་མང་མང་པོ་ཞིག་བརྒྱ་ཕྲག་མང་པོ་ཞིག་ནོར་བུ་གླིང་ག་སང་ཉིན་འཛོམས་བྱས། དེ་ནས་བོད་རླབས་ཆེན་གྱི་འབོད་སྒྲ་གསུམ་འབོད་པ་རེད། ད་འབོད་སྒྲ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ལབ་ནས་འབོད་སྒྲ་དང་པོ་དེ་ཆགས་བསྡད་ཡོད་རེད། ད་འདི་འབོད་སྒྲ་དང་པོ་དེ་བྱུང་སྟངས་བྱུང་ལུགས་རེད་ཀྱི་དེ་འདྲས་ཀྱི་འགྲེལ་བཤད་ཞིག་བརྒྱབ་པ་ཡིན་པ་ཡིན་ན། ད་འདི་གསུམ་པའི་ཏ་རིག་9ལ་དེ་འདྲས་ཅིག་ཆགས་བསྡད་དུས་ཙམ་པ་སོ་སོའི་ང་རང་ཚོའི་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་ང་རང་ཚོ་བོད་འབངས་ཀྱི་ལས་འགན་ཅིག་ཡིན་པ། ང་རང་ཚོའི་གི་དབུ་ཁྲིད་ཅིག་སྲུང་སྐྱོབ་བྱེད་ཡ་ལ་ང་རང་ཚོའི་གི་བོད་འབངས་ཀྱི་ལས་འགན་ཅིག་ཡིན་པ། ད་ག་ནང་བཞིན་གྱི་ང་རང་ཚོའི་གི་རྩ་བའི་བླ་མ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཆོས་སྲིད་ཀྱི་དབུ་ཁྲིད་རེད། དེ་འདྲས་ཅིག་སྲུང་སྐྱོབ་བྱེད་ཡ་ལ་ང་རང་ཚོའི་གི་བོད་འབངས་ཀྱི་ལབ་པ་རེད། ད་ག་ནང་བཞིན་གྱི་དེའི་དུས་ཚོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་རྣམ་འགྱུར་ཧ་ལས་པའི་ཤུགས་ཆེན་པོ་ཞེ་པོ་ཞིག་བསྟན་ཡོད་རེད། དེའི་གཞི་ལ་བཞག་རྗེས་འབོད་སྒྲ་དང་པོ་དེ་དེ་འདྲས་ཅིག་རླབས་ཆེན་གྱི་འབོད་སྒྲ་ཆེན་པོ་ཞིག་དེ་འདྲས་ཞིག་བོས་པ་རེད། དེ་ནས་འབོད་སྒྲ་གཉིས་པ་དེ་ག་རེ་བོས་པ་རེད་ལབ་ན། བོད་རང་བཙན་ཡིན་པ་དེ། བོད་རང་བཙན་གཙང་མ་ཡིན་པ་དེ་གང་ཡིན་ཟེར་ན། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། 49ནས་ཁམས་ཕྱོགས་ནས་ཚུར་འཛུལ་ཡོང་རྗེས་51གི་བོད་ཟླ་ལྔ་པའི་ཚེས་23ལོ་ལ། དུས་ཚོད་དེ་ལ་ཆིངས་ཡིག་དོན་ཚན་17དེ་བཞག་དུས་ཙམ་པ་མི་མང་གི་འགྲོ་འདོད་མ་ཆོག་པ། ཆོས་དད་རང་མོས་ཀྱི་ལ་བཀག་སྡོམ་ཡོད་པ། ད་ག་ནང་བཞིན་གྱི་བསམ་ཚུལ་གྱི་གང་ཡོད་ལ་མ་ལྟོས་པའི་གི་བཀག་སྡོམ་ཡོད་པ། དེ་འདྲའི་གཅིག་གི་ག་རེ་ཟེར་བ་རེད། ད་གཞི་རྩའི་གི་ཐོབ་ཐང་དེ་འཕྲོག་ཡོང་དུས་ཙམ་པ་རྦད་རྒྱ་ནག་དམར་པོའི་གཞུང་གི་བཙན་གནོན་དང་དེ་འདྲས་གཅིག་གི་མ་བྱས་ཡོང་དུས་ཙམ་པ་49གཉིས་ལ་བོད་དེ་ག་རང་བཙན་ཡིན་པ་དེ་ཡོངས་གྲགས་རེད། འཛམ་གླིང་རྒྱལ་སྤྱིའི་སྟེང་ལ་ད་ལྟའི་ཆ་ལ་བཞག་པ་ཡིན་ན་རེད། བོད་དང་སྔོན་མ་རང་བཙན་གཅིག་གི་རྒྱལ་ཁབ་ཡིན་པ་དེ་ཡོངས་གྲགས་ཆགས་བསྡད་ཡོད་ར། དེ་འདྲའི་གཅིག་ཡིན་དུས་ཙམ་པ་བོད་རང་བཙན་ཡིན། བོད་རང་བཙན་དེ་གཙང་མ་ཡིན་ལབ་ན་དེ་འདྲའི་གི་རླབས་ཆེན་གྱི་ཡང་འབོད་སྒྲ་ཤུགས་ཆེན་པོ་ཞིག་དར་ཡོད་པ་རེད། དེ་ནས་འབོད་སྒྲ་གསུམ་པ་དེ་ག་རེ་ཡིན་ཞུ་ཡ་ཡིན་ཟེར་ན། དེའི་དུས་ཚོད་ད་ངས་ང་རང་ད་ལྟ་འབོད་སྒྲ་ཞུ་ཡ་དེ་ལོ་རྒྱུས་བརྒྱུད་རིམ་ལས་ཆ་བཞག་པ་རེད། ད་ག་ནང་བཞིན་གྱི་འཐབ་རྩོད་བརྒྱུད་རིམ་དེ་ཆ་བཞག་ནས་ཞུ་གི་ཡོད་ཞུ་ཡ། ད་འབོད་སྒྲ་གསུམ་པ་དེ་ག་རེ་ཞུ་གི་ཡོད་ལབ་ན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ད་དེ་འབོད་སྒྲ་དེ་ག་རེ་བྱས་ནས་ཞུས་ཡོད་པ་ལབ་ན། 59ལོ་ལ་དེ་འདྲས་ཅིག་གི་ག་རེ་ཟ་བཙན་གནོན་དང་ཆོལ་ཁ་གསུམ་དེ་འདྲས་ཅིག་ཕར་ཚུར་ཟིན་ཡིན་དུས་ཙམ་པ། ཨ་ནི་མདོ་དབུས་བར་གསུམ་གྱི་མི་མང་བརྒྱ་ཕྲག་མང་པོ་ནོར་བུ་གླིང་གར་འཛོམས་དུས་ཙམ་པ་ག་རེ་ཟེར་ནས་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ག་ཅིག་ལབ་ན། སོ་སོའི་ལུང་པ་ལ་མི་རིགས་མ་འདྲ་བ་མི་ཞིག་འཛུལ་སླེབས་པ། ད་ག་ནང་བཞིན་གྱི་རིག་གཞུང་མ་འདྲ་བ་མི་རིགས་ཅིག་འཛུལ་སླེབས་པ། ད་ག་ནང་བཞིན་གྱི་སྲོལ་རྒྱུན་མི་འདྲ་བ་མི་རིགས་ཤིག་འཛུལ་སླེབས་པ། ད་ག་ནང་བཞིན་གྱི་རྩ་བའི་བླ་མ་མི་འདྲ་བ་མི་རིགས་ཤིག་འཛུལ་སླེབས་པ། དེ་འདྲའི་མི་རིགས་གཅིག་གིས་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྩ་བའི་བླ་མ་རེད། ད་དེ་འདྲའི་གཅིག་ལ་བཙན་གནོན་དང་དབང་འཛིན་དེ་འདྲའི་གཅིག་ལ་གཞི་ལ་ལྟ་བྱས། དེ་འདྲའི་གི་ཁོ་རང་ཚོའི་འབོད་སྒྲ་རླབས་ཆེན་གྱི་འབོད་སྒྲ་གསུམ་དེ་ང་རང་ཚོའི་གི་ལོ་རྒྱུས་དང་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ངོས་ནས་གཟིགས་པ་ཡིན་ན་དེ་འདྲ་ཅིག་རེད་ལབ་ནས་ཞུ་ཡ་ཡིན། ད་ང་རང་ཚོའི་གི་དམིགས་བསལ་གྱི་ད་ལྟ་འབོད་སྒྲ་འདི་ལས་ལྷག་མང་པོ་ཡོད་རེད་རོ། དེ་འདྲ་ཅིག་ཡིན་དུས་ཙམ་པ་ད་འདིའི་སྒང་ལ་ངས་འགྲེལ་བཤད་རྒྱབ་ལབ་ན་ད་ཅི་དང་དེ་ང་རང་གིས་རྒྱབ་ཐུབ་ས་མ་རེད། གང་ཡིན་ཟེར་ན་ད་འདི་འབོད་སྒྲ་མང་པོ་ཡོད་དུས་ཙམ་པ་གསར་པ་མང་པོ་ཡོད་དུས་ཙམ་པ་ཕྱིས་སུ་བྱུང་ཡོད་རེད། ཁ་ཤས་ཀྱིས་ང་རང་ཚོའི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ཅིག་ལས་འགུལ་དེ་འདྲའི་སྒང་ལ་འབོད་སྒྲ་གསར་པ་བྱུང་རྒྱུ་དེ་འདྲ་ཡོད་རེད། ཁ་ཤས་ཀྱིས་ཅིག་ཡང་ཆབ་སྲིད་ཀྱི་བརྒྱུད་རིམ་གྱི་འོག་ལ་འགྲོ་སྟངས་འགྲོ་ལུགས་འོག་ལ་དེ་འདྲའི་ཅིག་གི་འབོད་སྒྲ་དེ་འདྲའི་བཟོ་རྒྱུ་ཡོད་རེད། ད་དེ་འདྲའི་བཟོ་མཁན་ཡིན་དུས་ཙམ་པ་ད་དེ་འགྲེལ་བཤད་ངོ་མ་དེ་འབོད་སྒྲ་གང་ཟག་འབྲི་མཁན་ཅིག་གི་འབོད་སྒྲ་དེ་ཁོ་རང་གིས་འགྲེལ་བཤད་རྒྱབ་ཀྱི་རེད། ད་འདིའི་སྒང་ལ་བསམ་ཚུལ་འདྲ་བོ་ཅིག་བཤད་ལབ་པ་ཡིན་པ་ཡིན་ན་ད་ཡང་ངས་བསམ་ཚུལ་བཤད་མ་ཐུབ་ཡ་གང་ཡང་མི་འདུག་ད་ང་རང་ཚོ་གི་ངས་དཔེ་ཆ་བཞག་པ་ཡིན་འདྲ་བོ་ཡིན་པ་ཡིན་ན་ད་ང་རང་ཚོའི་ལབ་ཀྱི་རེད། ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལབ་ཡ་དེ། ད་ང་རང་ཚོ་གི་59ལོ་ལ་བོད་ས་ཤོར་ནས་བྱས་ནས་ད་ལྟའི་བར་ལ་ང་རང་ཚོ་གི་འཐབ་རྩོད་བརྒྱུད་རིམ་ནང་ལྟ་ན་དངོས་གནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། མི་མང་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་སྟོན་ཡོད་རེད། ད་ག་ནང་བཞིན་གྱི་མི་རྒན་པས་ཀྱི་མར་ལམ་སྟོན་བྱས་ཡོད་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཀྱི་སེམས་ཤུགས་བྱས་བྱས་གང་ལྟར་མིན་ལྟར་ཕྱར་གྲུ་མཉམ་འདེགས་རྡོག་རྩ་གཅིག་སྒྲིལ་ཐོག་ནས་ང་རང་ཚོའི་འབོད་སྒྲ་མང་པོ་ཆགས་ཡོད་རེད། དེ་འདྲའི་གཅིག་སྒང་ལ་ཆགས་དུས་ཙམ་པ་ད་འབོད་སྒྲ་འདི་ངས་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལབ་ཡ་དེ་ག་རེ་བྱས་ནས་བཟོས་པ་རེད། ང་རང་གི་བསམ་ཚུལ་འདྲ་བོ་ཅིག་ལྟ་བ་ཡིན་པ་ཡིན་ན། ད་ཕྱིས་སུ་བར་སྐབས་གཅིག་ལ་མི་མང་གི་ཚོར་བ་ལབ་ན་ཅིག་ཏོག་ཙམ་མར་ཉུང་རུ་འགྲོ་རྒྱུ་འདྲ་བོ་ཅིག་བྱས། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། དེ་འདྲའི་ཅིག་སྒང་ལ་ད་ང་རང་ཚོ་གི་རྣམ་འགྱུར་སྟོན་སྟངས་དང་དེ་འདྲའི་ཅིག་སྒང་ལ་ཅིག་ད་ག་ལབ་དགོས་རེད། ཏོག་ཙམ་མར་ད་རྦད་ངས་ཉམས་ཆག་འགྲོ་རེད་ནས་ཞུ་གི་མེད་རེད་བ། ཐ་སྙད་དེ་ཏོག་ཙམ་ཆེ་དྲགས་ཀྱི་འདུག་ད་ཏོག་ཙམ་ཉུང་རུ་ཕྱིན་ཅིག་ཕྱིས་སུ་ཏོག་ཙམ་དེ་འདྲས་ཅིག་ཕྱིན་ཙང་ཨ་ནི་མི་མང་ཚུར་སླར་གསོ་ཡར་སྒེར་ལངས་བྱེད་ཆེད་དུ་ཨ་ནི་འབོད་སྒྲ་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལབ་ཡ་དེ་འབོད་སྒྲ་དེ་འདྲས་ཅིག་རེད་བསམ་གྱི་འདུག་ད་ང་རང་གི་བསམ་ཚུལ། ད་དེ་ནས་ང་རང་ཚོས་དེ་འདྲས་ཅིག་ཞུ་ཡ་ཞིག་ཡོད་རེད་བ། ད་དེ་སྤྱིར་བཏང་མང་པོ་ཡོད་རེད། ད་ཨིན་ཇིའི་སྐད་ཐོག་ནས་ཡོད་རེད། ཧིན་དིའི་སྐད་ཐོག་ནས་ཡོད་རེད། ད་ང་རང་ཚོའི་ཁ་རྒྱུན་ལ་ད་ང་རང་ཚོས་བཤད་བསྡད་པ་ནང་བཞིན། བོད་ཀྱི་རང་བོད་ག་རེ་ཟ། བོད་རང་བཙན་རྒྱལ་ཁབ་འདི་རྒྱ་གར་གྱི་བདེ་འཇགས་ད་ཆགས་བསྡད་ཀྱི་ཡོད་རེད། ད་དེ་དང་པོ་སྔོན་མ་གསུམ་བཅུའི་སྒེར་ལངས་དང་པོ་བྱུང་དུས་སྐབས་དུས་ཙམ་པ་འབོད་སྒྲ་དེ་འདྲ་ཡོད་རེད་ལབ་ན་ཡོད་མ་རེད། ད་ང་ཚོས་ག་ཡིན་ན་ཕྱིས་སུ་ད་60འི་ནང་ལོགས་ཐོབ་པ་རེད། ད་རྒྱ་གར་དང་རྒྱ་མི་བར་ལ་ཕར་ཚུར་ཆིངས་ཡིག་བཞག་ཡོད་རེད། དེ་ནས་ལོ་གཉིས་རྗེས་ལ་རྒྱ་མིས་ཆིངས་ཡིག་དེ་རྩིས་མེད་མ་བཏང་ནས་ངོ་ལོག་རྒྱག་ག་རེ་ཟ་དམག་རྒྱག་ཡོད་རེད། ས་ཟ་ཡོད་རེད། ཨ་རུ་ན་ཅལ་ངོས་ཕྱོགས་ལ། དེ་འདྲའི་གཅིག་ཡིན་དུས་ཙམ་པ་ད་ད་ལྟ་རྒྱ་གར་ལ་དགྲ་མང་པོ་ཡོད་རེད། གཉེན་མང་པོ་ཡོད་རེད། ད་དགྲ་ཆེ་ཤོས་གཅིག་ད་ལྟའི་ཐོག་ལ་རྒྱ་ནག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་ཁོ་ཚོས་ཀྱི་ཕ་གིའི་ས་མཚམས་ངོས་ཕྱོགས་ལ་རྒྱ་བོད་གཉིས་བར་ལ། རྒྱ་གར་གྱི་ས་མཚམས་དང་བོད་པའི་གི་ས་མཚམས་བར་ལ་ད་ལྟ་རྒྱ་མི་གི་ཧམ་ཟོས་བྱས་བྱས་ཟིན་བསྡད་དུས་ཙམ་པ་དེའི་བར་ལ་ཁོ་རང་ཚོ་གི་ད་འགྲོ་སོང་ཆེན་པོ་ཞེ་པོ་བཏང་གི་ཡོད་རེད་བ་ཡ། ད་དངོས་གནས་མཚོན་ཆ་གི་འགྲོ་སོང་ཡིན་ནའི་རེད། ད་ག་ནང་བཞིན་གྱི་མི་ཆ་གི་འགྲོ་སོང་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཁ་སང་ཁ་ཉིན་དུ་བ་དེ་གནམ་དམག་རྒྱག་ཡ་གི་གནམ་གྲུ་གསར་པ་དེ་འདྲས་ཀྱི་འགྲོ་སོང་ཡོད་རེད། དེ་འདྲས་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ད་དེ་འདྲས་བས་གལ་སྲིད་བོད་དེ་རང་བཙན་ཡིན་པ་ཡིན་ན་རྒྱ་གར་དེ་ལ་འགྲོ་སོང་ཡོད་མ་རེད། ང་རང་ཚོ་གི་རྒྱལ་ཁབ་གཉིས་ཀྱི་བར་ལ་རེད། འདི་རྒྱ་གར་རེད། འདི་བོད་པ་ས་རེད་ལབ་ན་དེ་འདྲའི་གཅིག་སྒང་ལ་དེ་འདྲའི་སྐོང་བཞག་རྒྱུ་གཅིག་གི་ར་བ་གཅིག་མ་ཤོར་གཞན་པ་དེ་འདྲའི་གི་འགྲོ་སོང་ཡོད་མ་རེད་ལབ་ནས་དེ་འདྲའི་གཅིག་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་གནང་།